སྐལ་བཟང་། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། བདེ་བོ་ར་ད། ཆའི་ཆའི་ག་རམ་ལེ་ས་ཆའི་ག་རམ། ཨོ་ཧོ་ཁ་ཟས་དེ། ད་ང་ཚོ་བློ་བཟང་དབང་ཕྱུག་གིས་ཀོ་ཕི་འཐུང་ག་ཤོག་ཟེར། ཀོ་ཕི་འཐུང་ག་སླེབས་བསྡད་ཡོད། ཁོ་སྦྱིན་བདག་ཡིན་ས། ད་འདུག་སེ་ཁོ་མོ་ཉན་འགྲོ་བསྡད་ད་ང་ཚོ། བློ་བཟང་དབང་ཕྱུག་གི་ཀོ་ཕི་སྦྱིན་བདག་རེད་ཤག་ཀོ་ཕི་སྦྱིན་བདག་ཀོ་ཕི་འཐུང་ས་ཟིང་ཚ་བོ་ཞིག་འདུག་ད། ཀོ་ཕི་ཞིམ་པོ་བྱུང་ཚེ། ཀོ་ཕི་འཐུང་ས་དེ་རྒྱལ་ས་སྐྱིད་ཏག་ཏག་རེད་ཤག་འདི། ཀོ་ཕི་འཐུང་ས་དེ་ལོང་བི་ཆི་རྒྱལ་ས་སྐྱིད་སྡེ་བ་ལ་རེད་འདུག་ད། ཛ་དྲག་དེ་ཟེར་བར་ད་ཡ། ཨ་ཧ། ལ། ཨ་ལས། འདི་ཁྲིད་དེ་བ་ལ། ཨོ་ད་ད་བོད་མོ་ཊ་ག་ནས་ཆེན་པོ་འདུག་དཀོན་མཆོག་གསུམ། ཨ་མ། རིང་པོ་ཞུ་འདུག་ཀྱེ། སྐད་གྲགས་ཆེན་པོ་དེ་རེད། བློ་བཟང་ཇོ་ཀོ་ཕི་ཞིམ་པོ་ཐུགས་རྗེ་ཆེ། སྦྱིན་བདག་ལ་སྐུ་ཚེ་ཞབས་པད། བློ་བཟང་ཇོ། Go to Indian store? Tomorrow, Sunday. Tomorrow, སང་ཉིན་སང་ཉིན། ཏིང་བཟང་པོ། Say something for his YouTube channel. Say hello. Goodbye. Goodbye. There will be many summer friends in United States, like our volunteers and tour organizers. They might be watching you. They won't recognize me. No, they will recognize you. Everybody loves you. Everybody knows you. Oh my Joseph, God. Special Joseph. Oh my God. Los Angeles still Say hello. Safe. སྐལ་བཟང་། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། བདེ་བོ་ར་ད། བདེ་བོ་བདེ་རྐྱང་། ཨ་ཅེ་བཀྲ་ཤིས། ཁོ་ནང་ཚང་ཕེབས་རེད། བཀྲ་ཤིས་བདེ་ལེགས། སྐལ་བཟང་ག་རེ་སྒུག་བསྡད་དེ་རིང་། ཆུ་ཚོད་ལ་ག་རེ། རིན་པོ་ཆེ་ཕར་ཕེབས་རེད་ད་དེ་ནས། རིན་པོ་ཆེ་ལ། མཇལ་ཁ། འཚམས་འདྲི་ཞུ་ས་སླེབས་ཡིན་པ། ཨོ། སྐལ་བཟང་དེ་རྫིག་རུ་རྫིག་འགྲོ་གི་འདུག་ད། ད་དེ་ཚང་མ། ཚང་མ་སྒུག་བསྡད་ཤག་ད་བཀྲ་ཤིས། སྐལ་བཟང་སྐལ་བཟང་གཅིག་ལ་ཡེ། ཨ་བཀྲ་ཤིས་གཅིག་ལ་ད་ཨ་བཀྲ་ཤིས་ཡ། བཀྲ་ཤིས་རྒྱལ། ལ་ལ་ཤེས་ཀ་ཁང་གི་སྦྱིན་སྲེག་གང་གཅིག་གོ་མ་རེད། ཁང་གི་གོ་གི་རེད། ཡིན་ན་སྐལ་བཟང་ཁྱོད་རང་ང་རྒྱལ་བའི། ཝེ་ཁྱི་རྫིག་པོ་ཞིག་འདུག་ད། རོ་ཀི་རེད། རོ་ཀི། ཝེ་རོ་ཀི་རྫིག་པོ་ཞིག་འདུག་ད་ཁྱི། རོ་ཀི་ད་རིན་པོ་ཆེ་ཕེབས་རེད་ཤག་རོ་ཀི་རེད་ས་རོ་ཀི། ད་འདི་ང་ཚོ་ཆོས་ཚོགས་རེད་ཡ། ཆོས་ཚོགས་ཕྱི་ལོགས་ལ། Sit. Sit. Yeah. Sit. Good girl. Stay. Let me keep you safe. Stay. Stay. ད་ཡ་པར་པར་ཊའི་མིང་རེད། ད་དེ་རིང་ང་ཚོ་སྐལ་བཟང་གི་བུ་མོ་ཨམ་ཅོག་འདྲ་ཡ་རེད་བ། ལོ་གསར་གྱི་གྲ་སྒྲིག་ད་པགས་དེ་རེ་སི་པི་དེ་ལྟ་ཡ་རག་མ་སོང་། རྙེད་ས་ཞིག་སྐལ་བཟང་གིས་སྔོན་ལ་པགས་གྲ་སྒྲིག་བྱས་ས་བཞག་ཨ་མ་སྣུམ་ག་འདྲ་བླུགས་ཤིག་ད་ད། ད་ང་ཚོ་ལོ་གསར་གྱི་གྲ་སྒྲིག་བྱེད་དགོས་རེད་ད། ལོང་བིཆ་གི་ལོ་གསར། ཨ་ནི་ཁ་ཟས་མང་ཆེ་ཁོ་ཚོ་གི་ཁ་སང་ཟླ་བ་སྐྲག་ས་ཡིན་ས་རེད་བ། ད་དེ་རིང་ང་ཚོ་གི་ཡང་ཉུང་ཉུང་ཞིག་ཏོག་ཙམ་སྣོན་པའི་སྐྲག་ཡ་བྱའོ་དེ་རེད་ཤག་ཨ་ནི། ད་ག་ལེ་ག་ལེ། ཕྱི་ལོགས་ལ་གནམ་གཤིས་ཡག་པོ་འདུག་དེ་ཕྱི་ལོགས་དེ་འདྲའི་འགྲོ་རེད་ང་ཚོ་ཅི། སི་ལི་པིང་སྐམ་བྱས་བྱས་ཊུར་གྱི་སྐུ་ཞབས་དེ་ཚོ་གི་སི་ལི་པིང་། ད། མ་ཤིན་དེ་ཚོ་དང་གྲ་སྒྲིག་མང་པོ་བྱས་ཚར་སོང་ད། ད་ང་ཚོ་ཁབ་རྩེ་བོ་སི་རྒན་ཕུན་ཚོགས་ཡིན། རྒན་ཕུན་ཚོགས། ཁབ་རྩེ་བོ་སི་རྒན་ཕུན་ཚོགས་ཡིན་ས། I have a carpet we put down to work on. And it's just for cooking. Okay. Keep from staying with you. བོང་གུ་ཨམ་ཅག་འགོ་བཙུགས་ས་ཤག་ད། མ་བྱན་བོ་སི་གཉིས་ཀྱི་པོ་རོ་སེ་སི་དེ་ལྟ་བར་ད་དང་པོ། ཨ་ལས། ད་ལོ་4གི་ཨེགས་པི་རི་ཡན་སི་ཡོད་ར། ད་དེ་ཉམས་སོང་མ་རེད། ཁ་སང་ལོ་2། ལོ་2། ཁ་སང་ལོ་2ལ། ཁ་སང་སིང་ག་པོར་ས་ཆ་བཟོས་སྤྲད་ལས་ཡག་པོ། ཁ་སང་བོང་གུ་ཨམ་ཅོག་བཟོས་མེད། བཟོས་མ། ཁ་སང་ཡག་པོ་ཅི་དང་ཁྲ་པོ་དང་པོ་ཁྲ་པོ་ཡོད་ཕྱི་ལོ་རྗེས་ལ་ང་ཚོ་ཤུགས་ཁབ་དང་ཤུགས་ཁབ་ནས་ཁོ་གྲོ་མ་ཚ་ཡང་གེ་ལབ་ལ་ཆ་ཤི། ཨ་ནི། ད་དེ་རིང་ད་ཉམས་མྱོང་ཡོད་རེད། རྒན་ཕུན་ཚོགས་མྱངས་སོང་མ། ག་འདྲའི་ཟེར་གི་འདུག་ཅིག་ལྟ་བ་བསམ་སོང་། ད་དེ་ད་ཁབ་རྩེ་དེ་ག་འདྲའི་ཆགས་ཤག་ད་ལབ། ཨོ། དེ། चाय गरम ལས་ས། चाय गरम། ཨོ་ཧོ། ཁབ་རྩེ་དེ། ཁབ་རྩེ་དྲེད་མོ་བཟོས་འདུག་ད་དེ་ཡང་ཀུན་སྤྱོད་སོང་། ཚ་བ་དེ་གའི། ཁབ་རྩེ་ཉག་པོ་བཟོས་ཤག་དེ། བོང་གུ་ཨམ་ཅོག་གི་ཁབ་རྩེ། ལོ་གསར་གྱི་གྲ་སྒྲིག་དེ་བཟོས་སྟངས་དེ་མཐོང་མ་སོང་། བཟོས་སྟངས་དེ་ཕ་གི་སྐལ་བཟང་བཟོས་དེ་དང་། སྐལ་བཟང་དེ་ལ་ལས་སླ་ཡོད་མ་རེད་ད་མི་དེ། དེ། ཝ། སྙིང་རྗེ་བོ་བཟོ་ལྟ་སྙིང་རྗེ་བོ་བཟོས་ཡོད་འདུག་ད། ག་འདྲས་འགྲོ་བ་རེད། སྐལ་བཟང་ལ་ཉམས་མྱོང་ཞུ་བར་ད་ད་དེ་ཁབ་རྩེ་བཟོས་ནས་ལོ་མང་པོ་ཞུ་འགྲོ་ས། སྔོན་མ་སྦེལ་ཀོབ་ལ་ཆང་ང་འགྲོ་རེད་ས་སྐལ་བཟང་ཁབ་རྩེ་དེ། ཨ་མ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 ་ད་ལབ། ཝེ། དེ་ཚོ་ཊེ་ནིང་གཅིག་པ་ཞིག་བྱས་ན་དེ་ནས། རྒན་གཉིས་ཡ། གཅིག་པ་རེད་ཤག་ས། ཝེ། ཕ་ཊ་ཕོ་ཊ་སྣུམ་ཤོག་འོ་དོ་སྒང་ལ། རེད། ཁ་བཀབ་ཅིག་བཏང་འོ་དོ། ཨ་མ། ད་དེ་ལས་ལྷག་སོང་དངོས་གནས་ཡོང་ས་མ་རེད། བློ་བཟང་ཇུ། Fix the machine. Oh, now ready? ད་ང་ཚོ་ཁབ་རྩེ་ཆུང་བ་བཟོ་དགོས། ཁབ་རྩེ་ཆུང་བ། Oh, perfect. ཐུགས་རྗེ་ཆེ་གནང་། Thank you. Okay, I don't know. Let me watch. Chachi, okay. Slowly, slowly, thinner, thinner, thinner. Let me do, let me do. Allah, you come here. So thick, so thick. So thick, say. ཨ་མ་དཀའ་ལས་ཆེན་པོ། Oh my God, I've already been hurt three times by that. Three times it dropped on me. ད་དེ་ཁབ་རྩེ་ཆུང་བ་བཟོ་བར་ད། པཱ་ལགས, what is this? ཁབ་རྩེ། ཁབ་རྩེ་ཌི་ཛའིན་བཟོ་མཁན་ཚང་མ་དེ་འདྲ་བི་ཟི། ད་རྒན་གྱིས་ཞུ་སྐྲག་སོང་ད་ཁབ་རྩེ། ད་ཁབ་རྩེ་ཆུང་བ་མ་ཤིན། བློ་བཟང་ཇུ། How is your machine? Is good? Maybe, maybe. Sup, sup, this is Charlotte right here. Oh, it's perfect now. Hard work.